གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་སྡེ་ཚན་འདོན་ཐེངས་81པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ནི་མཚར་གཏམ་ཁག་གཉིས་ཡོད་པའི་ནང་ནས་དང་པོ་དེ་རྒྱལ་པོའི་མེ་ལོང་ལ་ལྟ་བ་ཟེར་བ་དེ་བྱས། གཉིས་པ་དེ་ཨ་ནི་རྣ་ཅོག་ཡ་གཅིག་བཀབ་ནས་སློབ་ཚན་ཉན་པ་ཟེར་དེ་བཤད་ཀྱིན་གདའ། འོ་ད་གསན་མཁན་རྣམ་པ་ལྷན་རྒྱས་ལ་ཡང་ཡང་མཚར་གཏམ་ཁག་གཉིས་བཤད་ཡའི་དུས་ཚོད་སླེབས་སོང་། བྱས་ཙང་མཚར་གཏམ་ཁག་གཉིས་རིམ་པས་བཤད་ཀྱི་ཡིན། ཡག་པོ་བྱས་ནས་གསན་ཨ། མཚར་གཏམ་དང་པོ་དེ་གང་ཡིན་ཞུས་ན། རྒྱལ་པོས་མེ་ལོང་ལ་ལྟ་བ། མེ་ལོང་ཟེར་ན་དེང་སང་ང་ཚོའི་ཤེལ་སྒོ་ལ་གདོང་ཤེལ་ལ་བལྟས་པ་ཟེར་ནས། འོ་དེ་འདྲ་ཞིག་ཡིན་ད། གནའ་སྔ་མོ་ཨ་ནི་ལུང་པ་ཅིག་ལ་ཡང་རྒྱལ་པོ་ཞིག་ཡོད་པ་དང་། ཨ་ནི་རྒྱལ་པོ་དེ་ལ་ཡང་གཡོག་པོ་དོན་གྲུབ་ཟེར་ཅིག་ཡོད་པ་རེད། ཉིན་གཅིག་ཨ་ནི་རྒྱལ་པོས་དོན་གྲུབ་ལ་ཡང་བཀའ་མོལ་གནང་གིན་གནང་གིན་ལ། ཨ་ནི་རྒྱལ་པོ་ཁོ་རང་གི་ཞལ་རས་དེ་མེ་ལོང་ལ་ཡང་ཤེལ་སྒོ་ལ་ཅིག་ལྟ་བ་དང་། ཤེལ་སྒོ་ལ་ལྟ་དུས་རྒྱལ་པོ་ཁོ་རང་མདོག་སྙན་པོ་ཞེ་པོ་ཡོད་པ་མཐོང་དུས། ཨ་ནི་ཁོང་ཁྲོ་ཆེན་པོའི་ངང་ནས། དོན་གྲུབ། ང་མདོག་ཉེས་པོ་དེ་འདྲ་ག་འདྲ་ཡིན་ནམ། དངོས་གནས་ད་ང་ཕྱིན་ཆད་ལ་ནི་མཇུག་མ་ལ། མཇུག་མ་ངས་མེ་ལོང་ལ་ཡ་རྩ་ནས་ལྟ་གི་མེད། ང་རང་གདོང་པ་ལ་ཁྱོན་ལྟ་གི་མེད་ད་ཟེར་ནས་ལབ་པ་དང་། སྐབས་དེར་ཨ་ནི་དོན་གྲུབ་ཀྱིས་འདི་འདྲ་ཞུས་པ་དང་། རྒྱལ་པོ་རིན་པོ་ཆེ། རྒྱལ་པོ་རིན་པོ་ཆེ། ད་རེས་ཁྱེད་རང་གིས་ཨ་ནི་ཐེངས་གཅིག་ཁྱེད་རང་གི་ཞལ་རས་ལ་གཟིགས་བྱས། ཨ་ནི་མཇུག་མ་གཟིགས་འདོད་མེད་པ་དེ་འདྲ་ཆགས་གནང་གི་ཡོད་ན། ང་ཚོ་ཉི་མ་རྟག་པར་རེ་བཞིན་རྒྱལ་པོ་མཆོག་གི་ཞལ་རས་མཇལ་དགོས་རེད། ཨ་ནི་མ་མཇལ་རང་མཇལ་རེད། ཨ་ནི་ག་འདྲ་བྱེད་དགོས་རེད་ཟེར་ནས་ཞུས་དུས། ཨ་ནི་ཡ་ཡའི་མི་དེ་ཚོས་གད་མོ་ཤོར། ད་དེ་དངོས་གནས་རེད། ཧ་ཧ་ཧ་ལོ། མཚར་གཏམ་གཉིས་པ་དེ་གང་ཡིན་ཞུས་ན། རྣ་ཅོག་ཡ་གཅིག་བཀབ་ནས་སློབ་ཚན་ཉན་པ། རྣ་ཅོག་ལབ་ན་ཨམ་ཅོག་ལབ་ཀྱི་འདུག་ཨམ་ཅོག་ཡ་གཅིག་བཀབ་ནས་སློབ་ཚན་ཉན་པ་ཟེར་དེ་ཡིན་ད། བུ་ཉི་མ་ནི་སློབ་ཚན་འཚོགས་སྐབས་ག་དུས་ཡིན་ན་ཡང་ཨ་ནི་ཨམ་ཅོག་ཡ་གཅིག་ལག་པས་བཀབ་བྱས་སྡོད་ཀྱི་ཡོད་ད། བྱས་ཙང་རྒན་ལགས་ཀྱིས་ནི་རིམ་པས་ཐུགས་སྣང་བྱུང་བྱས། ཨ་ཙི། ཡ་མཚན་ལ་བུ་དེ་ཨམ་ཅོག་ཡ་གཅིག་ལག་པས་བཀབ་བྱས་ག་དུས་ཡིན་ན་སློབ་ཚན་ཉན་བསྡད་ཀྱི་འདུག་གང་ཡིན་ན་བསམ་གནང་བྱས། ཨ་ནི་བུ་ཉི་མ་ལ་ཡ་འདི་འདྲ་གསུངས་པ་དང་། བུ་ཉི་མ། བུ་ཉི་མ། ཁྱེད་རང་སློབ་ཚན་འཚོགས་སྐབས་ག་དུས་ཡིན་ན་ཡང་ཨ་ནི་ཨམ་ཅོག་ཡ་གཅིག་ལག་པས་བཀབ་བྱས་ཨ་ནི་སྡོད་ཡས་ཀྱི་རྒྱུ་མཚན་ག་རེ་རེད། འོ་དེ་འདྲ་དྲིས་གནང་ཙང་ཨ་ནི་བུ་ཉི་མ་ལམ་སང་རྒན་ལགས་ལ་ག་རེ་ཞུས་སོང་། རྒན་ལགས། ང་ལ་རྨོ་ལགས་ཀྱིས་ཨ་ནི་སློབ་ཚན་འཚོགས་སྐབས་བློ་རྩེ་གཅིག་སྒྲིམ་བྱེད་དགོས་པ་ལས་ཨ་ནི་ཨམ་ཅོག་གཅིག་གིས་ཉན། ཨམ་ཅོག་གཅིག་ནས་མ་བཏང་ཨ་གསུང་གི་འདུག་བྱས་ཙང་ངས་རྨོ་ལགས་ཀྱི་ཨ་ནི་བསླབ་བྱ་བཟང་པོ་དེ་སེམས་ལ་བཞག་བྱས། བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་ཉན་ནས། ཨ་ནི་རྣ་ཅོག་ཡ་གཅིག་ལ་ཡ་ཉན། ཨ་ནི་ཡ་གཅིག་ལ་ཕར་མ་འགྲོ་བའི་ཆེད་དུ་བཀབ་ཀྱི་ཡོད་ཟེར་ནས་ཞུས་པ་རེད་ད། དེ་འདྲ་ཞུས་ཙང་ཨ་ནི་སློབ་ཕྲུག་དང་རྒན་ལགས་ཚང་མ་གད་མོ་ཤོར་ནས་ཧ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 ། ད་དེ་དངོས་གནས་ཁྱོད་ཚ་པོ་བྱུང་ཟེར་ནས་གསུངས་པ་རེད་ད། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོར་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།